བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་21དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་12གཟའ་པ་སངས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་རྒྱལ་ས་རོམ་དུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམ་པའི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པའི་ཐོག་ལྷན་ཞུགས་མཛད་ཀྱི་འདུག་དབྱིན་ཇིའི་གྲོས་ཚོགས་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སོགས་བོད་དོན་ཐོག་ལ་བགྲོ་གླེང་ཤུགས་ཆེ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བཀའ་མོལ་གནང་འདུག་རྡ་རམ་ས་ལར་བཀག་སྡོམ་འོག་རྩོམ་འབྲིའི་ལམ་ནས་བདེན་དོན་གླེང་མཁན་བོད་ནང་གི་རྩོམ་པ་པོའི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་གནང་འདུག་དེ་བཞིན་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ད་རིང་ནས་ཉིན་གྲངས་གསུམ་གྱི་རིང་ཨི་ཊ་ལིའི་རྒྱལ་ས་རོམ་དུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམ་པའི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པ་དེ་འགོ་འཛུགས་ཀྱི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་འདུར་ལྷན་ཞུགས་མཛད་ཀྱི་ཡོད་པ་རེད། ཁ་སང་ཕྱི་ཚེས་11ཉིན་༸གོང་ས་མཆོག་ཁུལ་དེར་ཞབས་སོར་འཁོད་སྐབས་ལྷན་ཚོགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཞོན་པས་གནམ་ཐང་དུ་ཕེབས་བསུ་བཅར་འདུག་༸གོང་ས་མཆོག་གིས་ཁུལ་དེའི་མཛད་འཕྲིན་སྐོར་ཞིབ་ཕྲའི་གནས་ཚུལ་ཁག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱག་ཚོད་11དང་ཕྱེད་ཀ་ལ་རོམ་གནམ་ཐང་ལ་ཞབས་སོར་འཁོད་སོང་། དེ་ནས་ཁ་སང་གནམ་ཐང་ལ་ཡ་ད་ལྟ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཞོན་པ་རེད། ད་ནང་བཞིན་རོམ་གྲོང་ཁྱེར་གྲོང་སྡེ་ལྷན་ཁང་གི་སྤྱི་ཁྱབ་རེད། ད་ནང་བཞིན་ཅིག་ཨ་ནི་ད་ལྟ་སྐོར་སྲུང་ལས་ཁུངས་དང་བྱས་ནས་ཕེབས་བསུ་འདུག་ཞུས་གནང་སོང་། ཨ་ནི་དེ་ནས་ཤར་རྒྱག་ཚོས་ཆིབས་བསྒྱུར་བྱས་ནས་མགྲོན་ཁང་ལ་ཕེབས་རེད། མགྲོན་ཁང་ལ་ཡ་ང་ཚོའི་བོད་རིགས་མི་མང་འདུག་ད་ནང་བཞིན་ཕྱི་རྒྱལ་གྱི་ད་ཆོས་ཚོགས་ཁག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་བསྡོམས་པའི་གི་མི་150ལྷག་ཅིག་འདུག་དེ་གས་ཀྱི་ཨ་ནི་ང་རང་ཚོ་ཅིག་ད་ལྟ་ཅིག་གྲོ་སོ་ཕྱེ་མར་རེད། ཨ་ནི་ད་ལྟ་བཀྲ་ཤིས་ཞོལ་པ། ད་ནང་བཞིན་ཨ་ནི་ཅིག་དགེ་འདུན་པ་རྣམ་པ་ཚོས་ཀྱི་སེར་སྦྲེང་བྱས་འདུག་བྱས་ནས་ཕེབས་བསུ་གནང་སོང་། ཨ་ནི་དེ་ནས་ཕེབས་བསུའི་སྐབས་ལ་ཡ་གསར་འགོད་པ་མང་པོ་ཅིག་ཕེབས་བསྡད་ཤག་ཨ་ནི་གསར་འགོད་པ་ཚང་མས་དེ་ནས་སྐུ་མདུན་ལ་སྐུ་པར་སྒྲོན་ཡ་དང་། ཨ་ནི་གསར་འགོད་པ་གཅིག་གཉིས་ཅིག་གིས་ཡ་བཅར་འདྲི་དགོངས་སྐོར་ཞུ་ཡ་གི་འདུག་སེ་དུས་ཚོད་བྱུང་སོང་། ཨ་ནི་གསར་འགོད་པ་ཚོས་བཅར་འདྲི་ཞུ་ཡ་འདི་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ད་ལྟ་རོམ་རྒྱལ་ས་ལ་བསྐྱར་དུ་ཆིབས་བསྒྱུར་བསྐྱངས་པ་ལ་ཡང་ཁོང་ཚོས་དགའ་བསུ་ཞུ་གི་འདུག་ཨ་ནི་དེ་ནང་བཞིན་ད་ལྟ་འཛམ་བུ་གླིང་ཐོག་ལ་ཡང་ད་དེང་སང་ཅིག་དམག་འཁྲུག་ལ་སོགས་པ་ཅིག་དུས་འཁྲུག་ངན་པ་ཞེ་པོ་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་ཡང་ཨ་ནི་དགོངས་འཆར་ག་རེ་ཡོད་མེད་དང་། ཨ་ནི་ཆོས་འདི་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་འདུག་བཅར་འདྲི་ཞུས་སོང་། དེའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་ཡ་ལ། ཨ་ནི་སྤྱི་བཏང་གི་ཅིག་ད་ལྟ་དཔལ་འབྱོར་གྱི་ཐོག་ལ་རེད། ཨ་ནི་དེ་མིན་པའི་གནད་དོན་གྱི་ཐོག་ལ་ཡ་ཅིག་ད་གནོད་གཞི་དང་ཅིག་དེ་བ་རྙོག་གླེང་དང་དེ་འདྲས་ཡོང་སྲིད་པ་ཅིག་རེད། ཡིན་ནའི་ཆོས་ལུགས་ཀྱི་མིང་ཐོག་ནས་ཀྱི་ཨ་ནི་ཅིག་དེ་འདྲའི་གནས་ཚུལ་བྱུང་ཡ་དེ་གསུམ་པོ་དེ་གནས་ཚུལ་རེད་ཟེར་ནས་དེ་འདྲས་ཀྱི་བཀའ་ཅིག་གནང་སོང་། ལགས་སེ། དགོངས་གཞན་པ་ད་ཉི་མ་གསུམ་གྱི་རིང་ན་སྐྱབས་མགོན་རིན་པོ་ཆེ་གི་སྤྱི་ཡོངས་ཀྱི་མཛད་འཆར་ག་རེ་ག་རེ་ཡོད་ན། ད་དེ་རིང་ད་ལྟ་ཞོགས་པའི་དེ་དབུ་འབྱེད་མཛད་སྒོ་ད་ལྟ་ཕལ་ཆེར་སྐར་མ་10་15ནས་ཀྱི་དབུ་འབྱེད་མཛད་སྒོ་གནང་ཡ་རེད། དབུ་འབྱེད་མཛད་སྒོའི་སྐབས་ལ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ད་ཆ་ཚང་མཉམ་ཞུགས་གནང་ཡ་རེད། ཨ་ནི་དེ་ནས་གྲུབ་པའི་གཞུག་ནས་ཡ་ཨ་ནི་གཞི་ནས་བགྲོ་གླེང་མུ་མཐུད་བྱས་ནས་ཕེབས་ཡ་རེད། བྱེད་དུས་བགྲོ་གླེང་གི་རིམ་པ་སྣ་ཚོགས་ཤིག་ད་ལྟ་འདུག་ཡོད་རེད། དེ་རིང་དེ་ཉིན་གུང་བར་དུ་དེ་ཚུད་གནང་ཡ་རེད། ཉིན་གུང་རྒྱང་མིང་གི་ཨི་ཊ་ལི་གྲོས་ཚོགས་ཀྱི་གདན་ཞུ་གནང་དགོས་སོང་ཙང་གྲོས་ཚོགས་ལ་ཆིབས་བསྒྱུར་བསྐྱངས་ཡ་རེད། ཨ་ནི་དེ་ནས་གྲུབ་པའི་གཞུག་ནས་ནི་ཉིན་གུང་རྒྱབ་ནས་དམིགས་བསལ་ག་འདྲ་ཞལ་ལག་དང་སྤུན་མཆེད་དེ་ནས་མ་གཏོགས་གཞན་དག་ཅིག་ཡོད། དེ་ནས་ད་ལྟ་ཨི་ཊ་ལི་གི་བརྙན་འཕྲིན་གཞུང་འབྲེལ་བརྙན་འཕྲིན་ཅིག་ཡོད་རེད། རའི་ཊེ་ལི་བི་ཞན་ཨང་དང་པོ་ཟེར་ཅིག་ཡོད་རེད། ཁོང་ཚོས་ཀྱི་བཅར་འདྲི་དགོངས་སྐོར་ཞུ་ཡག་གི་དུས་ཚོད་ཅིག་བྱས། དེ་དེ་རིང་གི་ལས་རིམ་ཚོགས་ཆགས་བསྡད་ཡོད་རེད། དེ་མིན་༸གོང་ས་མཆོག་གིས་རྒྱལ་ཁབ་འདྲ་མིན་ནས་ཡོང་བའི་སློབ་ཕྲུག་ཁག་ཅིག་ལ་ཡང་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡང་འདུག་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དབྱིན་ཇིའི་གྲོས་ཚོགས་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་ལྷག་པར་དུ་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་གནང་འདུག་འཐུས་མི་ཚོས་ཚོར་ཤུགས་ཆེན་པོའི་ཐོག་ནས་དབྱིན་ཡུལ་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དང་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཕྱོགས་ཐོག་ལ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་དབྱིན་ཇིའི་གཞུང་ངོས་ནས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་སྐྱོ་བོ་ཞིག་ཡིན་པས་མ་ཚད། རྒྱ་ནག་གཞུང་ལ་ངོ་དགའ་སྤྲེལ་ལད་ཀྱི་མཐོང་ཚུལ་ངན་པ་ཞིག་ཡོང་གི་ཡོད་པའི་སེམས་འཚབ་ཡོད་པ་འགྲེལ་བརྗོད་བྱས་འདུག་གྲོས་ཚོགས་འཐུས་མི་བཞི་ནས་དབྱིན་ཡུལ་གཞུང་ནས་རྒྱ་ནག་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེར་གདོང་ལེན་བྱེད་དགོས་པའི་སྐུལ་མ་དང་སྦྲགས། དབྱིན་ཡུལ་གཞུང་ངོས་ནས་བོད་དོན་ཐོག་གི་ལངས་ཕྱོགས་དེ་ཤུགས་ཆེ་རུ་བཏང་སྟེ། ནུས་པ་གང་ཡོད་བཏོན་ནས་རྒྱ་ནག་གཞུང་ལ་ད་ལྟའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་ལ་འགྱུར་བ་གཏོང་དགོས་པ་ཞིག་བཟོ་དགོས་རེད་ཅེས་གསུངས་འདུག་ ཡང་འཐུས་མི་གཞན་པ་ཞིག་གིས་བོད་པའི་འཐབ་རྩོད་འདི་མང་གཙོ་དང་རང་དབང་གི་འཐབ་རྩོད་ཞིག་ཡིན་པ་ང་ཚོས་སྐད་གསང་མཐོན་པོས་ཞུ་ཆོག་པ་ཡང་གསུངས་འདུག། ཟླ་བ་འདིའི་ཕྱི་ཚེས་9་ཉིན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་ནས་བོད་མི་སྐྱབས་བཅོལ་བ་ཚོར་གཞུང་གི་ཟ་འབྲུའི་སྐྱོབ་གསོ་དང་། ལམ་ཟུར་དུ་ཁྲོམ་སྟོན་མཁན་བོད་མི་ཚོའི་དཀའ་ངལ་སེལ་ཐབས། དེ་བཞིན་ས་ཆ་བོགས་གཏོང་གི་གོང་ཚད་ཉུང་དུ་གཏོང་རྒྱུ་དང་། ཡང་སིམ་ལ་སན་ཇུ་ལིར་གནས་སྡོད་བོད་མི་ཚོའི་ཛ་དྲག་གནས་སྟངས་སྙན་སེང་གིས་ཁུལ་དེའི་བོད་མི་ཚོར་རཱ་ཇིབ་གྷན་དྷི་ཨ་ཝཱས་ཡོ་ཇ་ན་ཞེས་པའི་ལས་གཞིའི་འོག་ཚུད་ཐབས་གནང་སྐྱོང་ཡོང་བ་སོགས་འབོད་སྐུལ་གནང་འདུག། བཀའ་བློན་མཆོག་གིས་སྤྱི་ཁྱབ་བློན་ཆེན་ཟུར་པ་པི་ཀེ་དུ་མལ་མཆོག་གིས་གཙོས་པའི་བློན་ཆེན་གཞན་ཁག་ཅིག་དང་ཡང་མཇལ་འཕྲད་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བཀའ་མོལ་གནང་འདུག། ཟླ་བ་འདིའི་ཕྱི་ཚེས་8་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་ལ་གྲོས་མོལ་ཐེངས་33་པའི་ཐོག་བོད་དང་ཤིན་ཅང་གཙོས་པའི་གྲངས་ཉུང་མི་རིགས་ཚོའི་ཆོས་དད་དང་སྨྲ་བརྗོད་འདུ་འཛོམས་རང་དབང་སྐོར་དང་། རྒྱལ་སྤྱིའི་ཁྲིམས་ལུགས་ལག་བསྟར་འོས་འཚམ་དགོས་པའི་སྐོར་ལ་གོ་བསྡུར་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ལིའུ་ཞའོ་པའོ། དེ་བཞིན་ཡུ་གུར་གྱི་མཁས་དབང་ཨི་ལྷམ་ཏོ་ཏི་སོགས་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་མི་སྣ་ཁག་གི་སྐོར་ལ་ཡང་གླེང་སློང་གནང་ཡོད་པ་རེད། གྲོས་མོལ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚན་པའི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ངེས་སྟོན་པ་ཇེར་ཧར་ས་བྷ་ཏིལ་གྱིས་སྣེ་ཁྲིད་པའི་སྐུ་ཚབ་ཁག་ཅིག་དང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱལ་སྤྱིའི་ལྷན་ཚོགས་ཀྱི་འགན་འཛིན་གྱིས་སྣེ་ཁྲིད་པའི་སྐུ་ཚབ་ཁག་ཅིག་གི་དབར་ལ་ཚོགས་འདུག། ད་རིང་རྡ་རམ་ས་ལའི་ས་གནས་བདེ་དོན་ཚོགས་ཁང་ནང་བཀག་སྡོམ་འོག་རྩོམ་འབྲིའི་ལམ་ནས་བདེན་དོན་གླེང་མཁན་བོད་ཀྱི་རྩོམ་པ་པོའི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་འདུག། བགྲོ་གླེང་གོ་སྒྲིག་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཡིན་པ་དང་། གཏམ་བཤད་གནང་མཁན་ཐའེ་ཝན་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་དང་། ཏཱ་ལའི་བླ་མ་མཐོ་སློབ་ཀྱི་དགེ་རྒན་ཨ་ཀྲུག་དཀོན་མཆོག་ལགས། དེ་བཞིན་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་བཅས་རེད་འདུག། ཁོང་རྣམ་པས་བོད་ནང་གི་རྩོམ་པ་པོ་འདི་ལྷ་ལྡན་གྱིས་བོད་ནང་གི་གནས་སྟངས་སྐོར་ལ་བྲིས་པའི་བསྟུན་རྒོལ་ཁྲིམས་གཏུག་ཞེས་པའི་དེབ་ཀྱི་བརྗོད་དོན་ཐད་ལ་བགྲོ་གླེང་གནང་འདུག། ལྟེ་གནས་ཁང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་དང་འབྲེལ་བོད་ནང་གི་རྩོམ་པ་པོ་ཚོར་འཕྲད་བཞིན་པའི་ཛ་དྲག་གནས་སྟངས་ཐད་རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ད་ག་ནང་བཞིན་རྒྱ་ཆེ་མང་ཚོགས་བཅས་ཀྱི་དོ་སྣང་དང་རྒྱབ་སྐྱོར་ཡོང་ཐབས་སུ་བགྲོ་གླེང་དེ་གོ་སྒྲིག་གནང་བ་ཞིག་རེད་འདུག། ཨ་ནི་བོད་ནང་ལོགས་ལ་རྩོམ་པ་པོ་མང་པོ་ཅིག་གིས་ཨ་ནི་བོད་ནང་ལོགས་ལ་ད་དཀའ་ངལ་འཕྲད་དང་འཕྲད་བཞིན་པའི་གི་སྒང་ལ་ཨ་ནི་ཁོ་རང་ཚོ་གི་སོ་སོའི་གི་སེམས་ཀྱི་དཀའ་ངལ་དང་ན་ཟུག་དང་དེ་གས་དེ་ཨ་ནི་ཚང་མ་ཅིག་མར་བྲིས་བྱས། རྒྱ་ནག་གཞུང་གིས་དེ་སྒང་ལ་ཁོ་རང་ཚོ་ལ་ད་ཉེན་ཁ་ཡོད་པ་དེ་ཧ་གོ་གི་གོ་གི་ལ་སོ་སོ་གི་སྲོག་དང་ཚང་མ་བློས་བཏང་ནས་ཨ་ནི་ཅིག་དེ་གས་དེ་མར་ཅིག་བྲིས་བྱས་མི་མང་ལ་ཕར་ཁྱབ་བསྒྲགས་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོགས་ལ་གས་ཅིག་ཡ་དེབ་དེ་གས་དེ་གི་ཨ་ནི་ནང་དོན་དེ་ཚོ་མར་ཁྱབ་བསྒྲགས་བྱེད་ཡ་དང་དེ་འདྲ་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་བྱས་ཨ་ནི་ད་རེས་ཨ་ནི་ང་ཚོའི་གི་བགྲོ་གླེང་ཚོགས་ཡ་དེ། ད་རེས་སྤྱི་བཏང་ནས་འདི་ལྷ་ལྡན་རྩོམ་པ་པོ་འདི་ལྷ་ལྡན་གྱི་དེབ་སྒང་ལ་རེད། འདིའི་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་ང་ཚོ་སྐད་ཆ་ཞུ་མཁན་དེ་བགྲོ་གླེང་བ་དང་པོ་ཐེ་ཝན་དོན་གཅོད་ཟུར་པ་དང་རང་གཞུང་དྲུང་ཆེ་སྐུ་ངོ་ཟླ་བ་ཚེ་རིང་ལགས། ཁོ་རང་གི་བརྗོད་གཞི་དེ་བོད་ནང་ད་ལྟའི་ཆབ་སྲིད་གནས་བབ་དང་འབྲེལ་ནས་དེབ་ཀྱི་བརྗོད་དོན་ཡིན་དེ་རེད་ཤག། དེ་ནས་བགྲོ་གླེང་པ་གཉིས་པ་དེ་དེ་ཞུ་མཁན་ཏཱ་ལའི་བླ་མ་མཐོ་སློབ་རྩོམ་སྒྲིག་དགེ་རྒན་ཨ་ཀྲུག་དཀོན་མཆོག་ལགས་རེད། ཨ་ཀྲུག་དཀོན་མཆོག་ལགས་ཀྱི་བརྗོད་གཞི་དེ་ཉེ་རབས་བོད་ནང་གི་རྩོམ་པ་པོས་བསམ་བློའི་འཕེལ་རིམ་དང་འབྲེལ་ནས་དེབ་ཀྱི་བརྗོད་དོན་ཡིན་རྒྱུ་དེ་རེད། ཨ་ནི་ཟུར་དེ་ཞུ་མཁན་དེ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་རེད། བསྟན་འཛིན་ཉིན་བྱེད་ལགས་ཀྱི་བརྗོད་གཞི་དེ་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ནས་དེབ་ཀྱི་བརྗོད་དོན་ཡིན་རྒྱུ་དེ་རེད་ཤག། ང་ཚོ་གི་དམངས་གཙོ་ཟེར་བ་དེ་རིག་པའི་གཞུང་ལུགས་ཐོག་ནས་ག་འདྲ་བྱས་ནས་སླེབས་པ་རེད། རང་དབང་ཟེར་ཡ་དེ་ག་འདྲ་བྱས་ནས་སླེབས་པ་རེད། རང་དབང་ཟེར་ཡ་དེ་མི་ལ་རང་དབང་ཟེར་ཡིན་གཅིག་མིན་གཅིག་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ཚོ་ཐོག་ལ་ད་དབྱིན་ཇི་དང་རྒྱ་ཡིག་དང་དེ་ཚོ་ནང་ནས་མང་པོ་ཅིག་ལྟ་ཡ་ཡོད་རེད་དེ། བོད་ཡིག་ནང་ལ་དཔེ་དཀོན་པོ་ཅིག་རེད། བོད་ཡིག་དཔེ་དཀོན་པོ་ནང་ནས་ཕལ་ཆེར་ད་སྤྱིར་བཏང་དེབ་དེ་ཚོ་ཀློག་ཡ་དེ་ཚོ་ཉུང་དུ་ཡོད་པ་ནང་ངས་བསམ་ན་མཐོང་ཡ་འདི་ཨང་དང་པོ་རེད་བསམ་གྱི་འདུག། བོད་པའི་གཅིག་གི་རང་དབང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཞི་བདེ་དེ་ཚོ་ཐོག་ལ་རིག་པའི་གཞུང་ལུགས་ཐོག་ནས་བསྒྲུབས་པ་དེ་ཐེངས་དང་པོ་རེད་བསམ་གྱི་འདུག། དེ་ནས་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་། བོད་མདོ་སྨད་རྔ་པ་ནས་རང་ལོ་33་ཡིན་པ་བོད་མི་འབྲོག་རུ་ཚུལ་ཁྲིམས་ཞུ་བ་ཟླ་བ་འདིའི་ཕྱི་ཚེས་5་ཉིན་བཙོན་གྲོལ་བཏང་ཡོད་པ་རེད། ཁོང་རྔ་པ་སྒོ་མང་དགོན་པའི་དགེ་འདུན་པ་ཡིན་པ་དང་། ཕྱི་ལོ་2009་ལོའི་ཟླ་བ་4་པའི་ནང་རྒྱ་ནག་གཞུང་ནས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་དོན་བྱས་པའི་ཉེས་འཛུགས་བཀལ་ཏེ་ལོ་4་དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། ཡང་བོད་མི་ཆབ་སྲིད་བཙོན་པ་བསྟན་འཛིན་ཆོས་གྲགས་ལགས་རྒྱ་ནག་གཞུང་གི་བཙོན་འཇུག་མནར་གཅོད་འོག་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། ཁོང་ལ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཕྱི་ལོ་2008་ལོར་ལྷ་སའི་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གཙོ་བོ་ཡིན་པའི་ཉེས་འཛུགས་བཀལ་ཏེ་ལོ་ངོ་15་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ནས་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བརྗོད་དོན་ལ། བཙོན་འོག་ཏུ་འདས་པའི་ལོ་ དྲུག་ལྷག་གི་རིང་ཁོང་ལ་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ་གསོན་ཐབས་མེད་པ་བཟོས་རྗེས་བཙོན་ཁང་ལ་འདས་གྲོངས་སུ་ཕྱིན་པའི་ནག་ཉེས་ལས་གཡོལ་ཐབས་སུ་ཟླ་བ་འདིའི་ཕྱི་ཚེས་2་ཉིན་ཕྱིར་འབྲེལ་ཡོད་ནང་མིར་རྩིས་སྤྲོད་བྱས་ཡོད་ཀྱང་ཉི་མ་གསུམ་གྱི་རྗེས་སུ་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག་བསྟན་འཛིན་ཆོས་གྲགས་ལགས་ལྷ་ས་གྲོང་ཁྱེར་བྱང་ཕྱོགས་འབུམ་སྒང་གྲོང་སྡེ་ནང་སྐྱེས་པ་དང་ཕའི་མིང་ལ་མཁས་གྲུབ་དང་མའི་མིང་ལ་པ་སངས་ཞུ་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་ཧྥ་རན་སི་རྒྱལ་ས་པེ་རིས་དང་གྲོང་ཁྱེར་ཏུ་ལུས་བཅས་སུ་ཧྥ་རན་སི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་དེ་བཞིན་གྲོང་སྡེ་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ད་ག་ནང་བཞིན་ས་གནས་དེ་དག་ནང་གནས་སྡོད་བོད་རིགས་དང་རྒྱ་རིགས་བཅས་ཐུག་འཕྲད་གནང་ནས་གསུང་བཤད་གནང་ཡོད་པ་རེད། དེ་སྔོན་གྲོང་ཁྱེར་བོག་ཏོ་དང་ཏུ་ལུས་ལ་བོར་དེ་བཞིན་གྷི་ནོ་བལ་བཅས་སུ་ཕེབས་ཏེ་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཡང་མཇལ་འཕྲད་གནང་བ་དང་། བོག་ཏོ་གཙུག་ལག་སློབ་གྲྭའི་སློབ་མ་ཁག་ཅིག་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མིའི་སྒྲིག་འཛུགས་ངོས་ནས་འཚེ་མེད་ཞི་བའི་ཐོག་བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་ཡོད་སྐོར་སོགས་ངོ་སྤྲོད་ཀྱིས་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། ཡང་གྲོང་ཁྱེར་བོག་ཏོ་ནང་ས་གནས་བེ་ཀལ་ཞེས་པའི་གྲོང་སྡེ་སྤྱི་ཁྱབ་པས་བཀའ་བློན་མཆོག་གྲོང་སྡེ་ཚོགས་ཁང་ནང་ཕེབས་པར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་ཕེབས་བསུ་གཟབ་རྒྱས་ཡང་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་གནང་བའི་COP20་ཞེས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་དེ་རིང་མཇུག་སྒྲིལ་ཡོད་པ་རེད། ལྷན་ཚོགས་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་བུད་མེད་ཚོགས་པའི་ཁོར་ཡུག་ལས་འགུལ་བ་རྡོ་རྗེ་སྐྱིད་ལགས་གཉིས་མཉམ་ཞུགས་ཀྱིས་བོད་ནང་གི་ཁོར་ཡུག་ཐོག་གནོད་འཚེ་ཇི་ལྟར་འབྱུང་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། ལྷན་ཚོགས་སུ་རྒྱལ་ཁབ་190་ཙམ་ནས་གཞུང་འབྲེལ་མི་སྣ་དང་ཉམས་ཞིབ་པ། ཚན་རིག་པ། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་སོགས་མི་གྲངས་སྟོང་ཕྲག་བརྒལ་བ་མཉམ་ཞུགས་གནང་ཡོད་འདུག་ལྷན་ཚོགས་རྗེས་མ་དེ་ཧྥ་རན་སི་རྒྱལ་ས་པེ་རིས་ནང་ཚོགས་གཏན་འཁེལ་ཡོད་པ་རེད། གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་འདུག་དང་། ཁོང་རྣམ་པས་རྒྱལ་ས་ཐའེ་པེ་ནང་གྲོས་ཚོགས་འཐུས་མི་ལྕམ་ཁྲེན་ཇེ་ལུ་དང་ཞའོ་མའེ་ཅིན་རྣམ་གཉིས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་གི་རང་ལུས་མེར་སྲེག་སྐོར་བཅས་ངོ་སྤྲོད་གནང་འདུག་ཕྱོགས་མཚུངས་ཕྱི་ལོ་2003་ལོར་གསར་འཛུགས་གནང་བའི་ཐའེ་བོད་བརྗེ་ལེན་གྱི་ཐེབས་རྩ་ཁང་གི་མ་འོངས་པའི་ལས་དོན་གནང་ཕྱོགས་སྐོར་དང་ཕན་ཚུན་འབྲེལ་བ་དམ་ཟབ་ཡོང་རྒྱུའི་ཐོག་ལ་ཡང་བཀའ་མོལ་གནང་ཡོད་འདུག་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མི་གནས་ཡུལ་ས་གནས་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་25་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཉིན་བཞུགས་སྒར་དུ་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་མངའ་སྡེ་ཧི་མ་ཅལ་གྱི་སྤྱི་ཁྱབ་བློན་ཆེན་རཱ་ཇཱ་ཝིར་བྷ་དྲ་སིང་མཆོག་གདན་ཞུ་གནང་ཡོད་པ་རེད། ཁོང་གིས་ཧི་མ་ཅལ་གཞུང་མང་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་གི་གུས་བརྩི་ཡོད་པ་དང་། བོད་ལ་རང་དབང་གི་ཉི་མ་ཞིག་མྱུར་དུ་ཤར་ནས་ཚང་མ་རང་ཡུལ་ལ་ལོག་རྒྱུའི་ངང་སྒུག་བྱེད་བཞིན་ཡོད་པ་ཡང་གསུངས་ཡོད་པ་རེད། हम हिमाचल प्रदेश के अंदर दलाई लामा जी का बहुत आदर करते हैं, बहुत सत्कार करते हैं और उनकी दीर्घायु की कामना करते हैं कि लंबे अरसे तक उनका नेतृत्व न केवल तिब्बत के लोगों को बल्कि संसार के लोगों को और विशेष करके हिमाचल के लोगों को प्राप्त होता है। मेरा अपने परिवार का तिब्बत के साथ कई सदियों का निकट संबंध रहा है और आज हमें बहुत दुख होता है ये देखकर कि तिब्बत के अंदर क्या हालात है। हम उस दिन का इंतज़ार करेंगे, हम उस दिन का बेसब्री से इंतज़ार कर रहे हैं, जबकि दलाई लामा जी और उनके सभी साथी एक आज़ाद तिब्बत में जाएं और फिर से तिब्बत जो है देश के राष्ट्रमंडलों में अपना उचित स्थान प्राप्त करे। མཛད་སྒོར་སྐུ་མགྲོན་གཙོ་བོས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཆེད་དུ་པར་སྐྲུན་ཞུས་པའི་དཔེ་དེབ་ཁག་གསུམ་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་སོ་སོས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་བ་དང་། རྟེན་འབྲེལ་མཚོན་ཆེད་དུ་རྐང་བྲོ་གླུ་གཞས་འཁྲབ་སྟོན། དེ་བཞིན་ཞབས་ལོ་20་དང་25་འཁོར་བའི་སྲི་ཞུའི་ལས་བྱེད་དང་འཕྲོད་བསྟེན་ལས་བྱེད་ཚོར་ལེགས་སྐྱེས་ཕྱག་འཁྱེར་གནང་བ་སོགས་གཞུང་འབྲེལ་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་རེད། ནོར་ཝེ་ནོ་བེལ་གཟེངས་རྟགས་ཚོགས་ཆུང་གི་ཆེ་བསྟོད་ཚིག་མཛོད་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་བདེན་དོན་འཐབ་རྩོད་འཚེ་མེད་ཞི་བའི་ལམ་དུ་ཁྲིད་གནང་མཛད་པར་གཟེངས་བསྟོད་ཞུ་རྒྱུ་དང་། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་ཆོས་རིག་གོམས་གཤིས་སྲུང་སྐྱོབ་བྱ་ཆེད་གཉིས་མོས་གུས་བརྩི་དང་གུ་ཡངས་ཀྱི་ལམ་ནས་བོད་དོན་འགྲིག་འཇགས་ཡོང་ཐབས་གནང་བཞིན་ཡོད། ཅེས་གསལ་བ་ལྟར། ནོ་བེལ་ཞི་བདེ་གཟེངས་རྟགས་ཚོགས་ཆུང་གིས་གོང་ས་ཆེན་པོའི་བླ་ན་མེད་པའི་དགོངས་བཞེད་དང་མཛད་རྗེས་ལ་གཟེངས་བསྟོད་གུས་བཀུར་ཆེན་པོ་ཞུས་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་དགྱེས་བཞེས་མཛད་པ་དེས་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་རིན་ཐང་དང་ཆེ་མཐོང་སྔར་ལྷག་གོང་མཐོར་སོང་ཡོད། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་མི་ལོ་25་འཁོར་བའི་དུས་ཚིགས་འདིར། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་དུ་གདན་ཞུ་དང་འབྲེལ། དུས་ཚིགས་ལ་རྗེས་དྲན་དང་ཆེ་བསྟོད་ཀྱི་མཛད་སྒོ་སྔར་བྱུང་མེད་པའི་དམིགས་བསལ་ཅན་ཞིག་གནང་ཡོད་པ་དེས། མགོན་པོ་གང་གིས་འཛམ་གླིང་ཞི་བདེའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་སླར་ཡང་ངོས་འཛིན་གསལ་པོ་ཞུས་པ་ཞིག་ཡིན། ས་གནས་ཡུལ་པ་རྣམས་ནས་ཀྱང་དུས་དྲན་སྲུང་བརྩི་ཞུ་བའི་ཉིན་མོ་དང་བསྟུན་ཧིན་བོད་མི་རིགས་གཉིས་དབར་མཛའ་བརྩེ་ལ་ཞེན་མཚོན་ཆེད་དུ་བོད་ཀྱི་ཟློས་གར་ཚོགས་པར་ཉི་མ་གཉིས་ཀྱི་རིང་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། དུས་སྟོན་དེ་བཞིན་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཡར་རྒྱས་བློན་ཆེན་སྐུ་ཞབས་སུ་དྷིར་ཤར་མ་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་10་པའི་ཚེས་22་དང་སྤྱི་ཟླ་12་པའི་ཚེས་13་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་ས་མེ། ཚེས་ཆ་བཞིན་པའི་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡས་མ་གཏོགས་གཞན་ལས་གཞི་གསར་པའི་རིགས་འགོ་རྩོམ་པར་འཛེམ་པ་གནང་དགོས། དེའི་ཉིན་བསྲེག་རྫས་ཀྱང་ཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་འཛེམ་པ་གནང་དགོས། དེའི་ཉིན་ཚོང་གི་རྣམ་ཀུན་ལྷག་པར་དུ་ཚོང་ཁང་གསར་པ་སྒོ་འབྱེད་བྱེད་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་པར་བྱས་ན་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་། བོད་ཟླ་10་པའི་ཚེས་23་དང་སྤྱི་ཟླ་12་པའི་ཚེས་14་རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་ཆུ། འབྱུང་འཕྲོད་མེ་ཉིན། འཕྲོད་སྦྱོར་བཟང་ནའང་རྒྱ་རྩིས་ཀྱི་ས་བདག་ཡན་ངོ་ཁེལ་བས་ལས་དང་བྱ་བ་ཕལ་ཆེ་བ་ངན་པ་ཡིན། ལྷག་པར་དུ་ཆང་སའི་རྟེན་འབྲེལ་དང་དཔོན་སོགས་གསར་དུ་བསྐོ་བཞག་བྱས་པ། ཁང་པ་གསར་རྒྱག་བྱས་པ། འགོ་རྩོམ་པ་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུ་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།